རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་5་དང་ཕྱི་ལོ་2024་ལོའི་ཟླ་བ་12པའི་ཚེས་པ་6་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་སྤྱི་ཟླ་12པའི་ཚེས་པ་6་རེས་གཟའ་པ་སངས་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཁུ་ནུ་ནང་པའི་དགོན་སྡེ་དང་མི་མང་ཐུན་མོང་ནས་སྒྲོལ་དཀར་ཡིད་བཞིན་འཁོར་ལོའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་བོད་ནས་བཙན་བྱོལ་དུ་ཞབས་སོར་འཁོད་དགོས་བྱུང་བ་དེ་བཞིན་ཕྱོགས་གཅིག་ནས་སེམས་སྐྱོ་བའི་གནས་སྟངས་ཤིག་ཡིན་ཀྱང་། བཙན་བྱོལ་དུ་དཀའ་ངལ་དུ་མའི་ཁྲོད་དུ་རྐྱེན་ངན་གྲོགས་ཤར་ལྟ་བུ་སློབ་སྦྱོང་བྱ་རྒྱུ་དང་འཛམ་གླིང་གི་མི་མང་པོ་ཞིག་དང་འབྲེལ་བ་བྱུང་བའི་གོ་སྐབས་བཟང་པོ་ཞིག་ཐོབ་ཡོད་པ་མ་ཟད། འཛམ་གླིང་ས་ཕྱོགས་གང་སར་གནས་པའི་མི་མང་པོ་ཞིག་གིས་མགོན་པོ་མཆོག་ལ་དགའ་གུས་ཆེན་པོ་ཞུ་བཞིན་ཡོད་པ་དེ་ནི་གཙོ་བོ་ཆོས་ཁས་ལེན་མཁན་དང་མི་ལེན་མཁན་མི་ཚང་མས་ཕན་ཚུན་འགྲོ་བ་མི་གཅིག་མཚུངས་ཀྱི་འདུ་ཤེས་འཛིན་པའི་ཐོག་ནས་ཀུན་ལ་མཛའ་བརྩེ་ལྡན་པ་ཤ་སྟག་བྱུང་བ་ཡིན་ན། འཛམ་གླིང་འདིའི་ནང་སྐྱེས་པ་དེ་སྐྱེ་སྒོ་ཆོད་པ་ཞིག་ཡིན་པའི་བསླབ་བྱ་དེ་བཞིན་རྒྱབ་ལྗོངས་མི་འདྲ་བའི་མི་ཚང་མའི་སེམས་ལ་འཇུག་པོ་ཡོང་གི་ཡོད་པ་བཀའ་ཕེབས་སོང་། བྱས་ཙང་ང་ད་འཛམ་བུ་གླིང་འདི་སྒང་ལ་ཅིག་ཕྱོགས་གཅིག་ནས་བཙན་བྱོལ་བ་ཞིག་བསྡད་དེ་ཡོད་རེད་དེ། ཕྱོགས་གཅིག་ནས་ད་མི་རིགས་མང་པོ་ཐུག་བྱས། ཨ་ནི་གང་ལྟར་ཅིག་ང་རང་ཚོའི་སེམས་ཀྱི་བསླབ་བྱ་ཅིག་སེམས་པའི་ཞི་ཞིང་དུལ་བ། གང་ལྟར་འཛམ་བུ་གླིང་འདིའི་སྒང་གི་མི་གཅིག་ཡིན་ཕྱིན་ཆད་ལ་འཛམ་བུ་གླིང་གི་མི་ཚང་མ་ལོག་ལ་བོད་ཀྱི་མཛའ་བརྩེའི་འདུ་ཤེས་དེ་འདྲའི་ཅིག་གི་ཐོག་ནས་ཀུན་ལ་ཕན་སེམས་ཡོད་བསྡད་པ་ཅིག་གི་དེ་འདྲའི་ཅིག་བྱུང་ན། ད་དངོས་གནས་དྲང་གནས་ཀྱི་ཁོ་འཛམ་བུ་གླིང་ལ་ཡ་སྐྱེས་པའི་སྐྱེ་སྒོ་ཆོད་པ་རེད། གཞན་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་སྐྱེས་པའི་མི་ཞིག་རེད་དེ། ཡང་པའི་ང་དང་ཁྱོད་ཟེར་ནས་ཅིག་ཆགས་སྡང་སྐད་ཆ་བཤད་བསྡད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཤག་དངོས་གནས་ཤིག་འཛམ་བུ་གླིང་འདི་སྒང་ལ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཀུན་ལ་བོད་ཀྱི་ཕན་སེམས་དང་། སྐྱེ་བ་སྔ་ཕྱི་ཞིག་དང་སྐད་ཆ་མི་འདུག་གང་ལྟར་ཚེ་ད་ག་ལ་ཡ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཅིག་བརྩེ་བ་དང་ལྡན་པ་ཞིག་བྱུང་ན་ད་དེ་ཡག་པོ་རེད་བ། ངས་དམིགས་ཡུལ་འདི་བཞག་གི་ཡོད་རེད། ད་ནང་བཞིན་བོད་ཕྱི་ནང་གཉིས་ཀྱི་བོད་མི་དང་ཆོས་གྲོགས་རྣམ་པས་མགོན་པོ་མཆོག་ལ་དད་པ་དང་དམ་ཚིག་གཡོ་བ་མེད་པ་ཡོད་པ་དེ་ལ་ཐུགས་རྗེ་ཆེ་ཅེས་དང་། ཆོས་ཟབ་ཤོས་དེ་བཞིན་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུ་དེ་ཡིན་པ་དང་། ཆོས་ཆོས་སུ་སོང་བ་བྱེད་པར་གཙོ་བོ་སེམས་རྒྱུད་འདུལ་བ་ཞིག་བྱ་དགོས་པ་ཡིན་སྟབས། ཚང་མས་ངེས་པར་དུ་སེམས་བཟང་པོ་བྱ་དགོས་པའི་བཀའ་སློབ་ནན་ཏན་ཕེབས་སོང་། ད་ཆོས་ཆོས་ཟེར་ཡ་གཙོ་བོར་དེ་སེམས་རྒྱུད་འདུལ་དགོས་ཀྱི་ཡོད་རེད། སེམས་རྒྱུད་འདུལ་ན་ཆོས་རེད། སེམས་རྒྱུད་མ་འདུལ་ན་ཆོས་མ་རེད། བྱས་ཙང་ཀ་ང་རང་ཚོ་ཚང་མ་ལོག་ག་ཚོད་ཐུབ་ཐུབ་ཀྱིས་ཅིག་གི་སེམས་རྒྱུད་བཟང་པོ་བྱེད་ཡ་ད་དེ་ཨ་ནི་དགོངས་པ་བཞེས་ཤོག་ཨ། མགོན་པོ་མཆོག་གིས་དེར་འདུས་པའི་དད་ལྡན་མང་ཚོགས་ལ་བྱང་སྡོམ་པ་འབོག་ཆོག་དང་ཐུབ་པའི་མཚན་སྔགས། སྤྱན་རས་གཟིགས་ཀྱི་གཟུངས་སྔགས། རྗེ་བཙུན་སྒྲོལ་མའི་གཟུངས་སྔགས་དང་གུ་རུའི་གཟུངས་སྔགས་བཅས་ཀྱི་ལྗགས་ལུང་བསྩལ་ཡོད་པ་རེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བཞུགས་སྒར་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་བར་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁུ་ནུ་ཁུལ་ནས་ཐེངས་འདིར་དད་ལྡན་མང་ཚོགས་1500་ཡས་མས་ཤིག་བཅར་ཡོད་པ་རེད་འདུག། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་གློག་བརྙན་འཁྲབ་སྟོན་པ་དང་གློག་བརྙན་འཁྲབ་ཁྲིད་པ་གྲགས་ཅན་སྐུ་ཞབས་ཧྥོ་རེས་ཝི་ཊེ་ཀར་ལགས་ལ་མཇལ་ཁ་བསྩལ་འདུག། བཞུགས་སྒར་དུ་ཕེབས་པའི་ཨ་རིའི་གློག་བརྙན་འཁྲབ་སྟོན་པ་སྐུ་ཞབས་ཧྥོ་རེས་ཝི་ཊེ་ཀར་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་བ་མ་ཟད། ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་དུ་ཡང་གཟིགས་སྐོར་ལ་ཕེབས་འདུག། ཕྱོགས་མཚུངས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིའི་ནང་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་རྡ་ས་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་ལོ་ངོ་54་འཁོར་བའི་དུས་ཚིགས་དང་བསྟུན། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གཙོས་པའི་ལས་བྱེད་རྣམས་ལ་མཇལ་ཁ་བསྩལ་ཡོད་པ་མ་ཟད། འབྲས་སྤུངས་སྒོ་མང་ནས་དགེ་བཤེས་ཐོན་པ་སོགས་ནང་སོག་གི་དད་ལྡན་པ་ཁག་ཅིག་ལ་མཇལ་ཁ་བསྩལ་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིའི་གྲོང་ཁྱེར་ཁག་ཅིག་ཏུ་གཞུང་འབྲེལ་འཚམས་གཟིགས་གནང་གི་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་རིང་ཕྱི་ཚེས་6་ནས་ཕྱི་ཚེས་23་བར་བདུན་ཕྲག་གཉིས་ལྷག་གི་རིང་ཨ་རིའི་གྲོང་ཁྱེར་ཝ་ཤིང་ཊོན་ཌི་སི་དང་ཕི་ལ་ཌེལ་ཕི་ཡ། ནིའུ་ཡོག། ཌེན་ཝར། ནིའུ་མེག་སི་ཀོ། ཡུ་ཊ། པོར་ཊ་ལེནཌ། སི་ཨེ་ཊལ། སན་ཧྥ་རན་སིས་ཀོ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། འཚམས་གཟིགས་འདིའི་ཆེད་དུ་དཔལ་ལྡན་སྲིད་སྐྱོང་མཆོག་ཁ་སང་རེས་གཟའ་ཕུར་བུའི་ཉིན་གྱི་སྔ་དྲོར་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་ཡོད་པ་རེད། སྤྱིར་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཞུགས་སྒར་དུ་བོད་སྨྱུག་དཔེ་སྐྲུན་ཚོགས་པས་གོ་སྒྲིག་གནང་བའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་གྱི་མཇུག་བསྡོམས་མཛད་སྒོར་ཕེབས་ཞུགས་ཀྱིས་བཙན་བྱོལ་དུ་འདས་པའི་ལོ་ངོ་65་ལྷག་གི་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དཀྱེལ་ཡངས་ཀྱི་དགོངས་གཞི་དང་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་འདི་བཞིན་ཁྱོན་ཡོངས་ནས་ཡར་རྒྱས་གོང་འཕེལ་གྱི་ཕྱོགས་སུ་བསྐྱོད་བཞིན་ཡོད་སྐོར་གསུངས་ཤིང་། ཚོགས་སྒེར་སུ་ཐད་ནས་སྒྱུ་རྩལ་དང་རིག་རྩལ་སྣ་མང་བརྒྱུད་དེ་བོད་དོན་དྲིལ་བསྒྲགས་དང་བོད་དོན་རྒྱབ་སྐྱོར་འཐབ་རྩོད་ཀྱི་ལས་འགུལ་ལ་བོད་མིའི་སྒྲིག་འཛུགས་ངོས་ནས་དུས་རྟག་ཏུ་རྒྱབ་སྐྱོར་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། འདས་པའི་ལོ་65་རིང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སྤྱི་ཚོགས་ཁྱོན་ཡོངས་ནས་ཨ་ནི་ཡར་རྒྱས་ཞེ་པོ་ཅིག་ད་ག་ཚོད་ཅིག་སྔོན་མ་དང་བསྡུར་བ་ཡིན་ན་ཞེ་དྲག་ཡར་རྒྱས་འགྲོ་བསྡད་ཡོད་རེད། ཨ་ནི་དེའི་ནང་ལོགས་ནས་ཨ་ནི་སྒྱུ་རྩལ་གྱི་རིགས་འདི་ག་དེ་ད་གང་ལྟར་སྒྱུ་རྩལ་འདི་རྩོམ་གྱི་ཡིན་ནའི་རེད། གང་ལྟར་ཟློས་གར་ཡིན་ནའི་རེད། ཨ་ནི་ད་ལྟའི་ནང་ལོགས་ལ་ཡ་ལྷག་པར་དུ་གཞས་དང་སྙན་ངག་བྱས་ཨ་ནི་རི་མོ་བྲིས་མཁན་དེ་ག་དེ་གི་ད་ལག་རྩལ་སྒྱུ་རྩལ་རིག་རྩལ་ག་རེ་ཡིན་པ་ཡིན་ནའི་ཨ་ནི་ག་རེ་བེད་སྤྱོད་བཏང་ནས་བོད་དོན་གྱི་དྲིལ་བསྒྲགས་ཡིན་ནའི་རེད། བོད་དོན་གྱི་རྒྱབ་སྐྱོར་ཡོང་གི་ཡོད་པ་ཡིན་ནའི་རེད། སོ་སོའི་ལངས་ཕྱོགས་གང་ཡིན་མིན་ལ་མ་ལྟོས་པའི་གི་ལས་འགུལ་སྤེལ་མཁན་དེ་ག་དེ་ལ་ཡ་ཨ་ནི་ག་དུས་ཡིན་ནའི་རྒྱབ་སྐྱོར་ཡོད། བཞུགས་སྒར་དུ་རྟེན་གཞི་བྱས་པའི་བག་གསོ་གསོལ་མགྲོན་ཁང་དུ་ཉིན་གྲངས་གསུམ་གྱི་རིང་འཚོགས་པའི་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་འདིའི་ཐོག་ལ་རྩོམ་རིག་ནུས་པ་དང་གཞས་ཀྱི་ནུས་པ། རྩོམ་ཁ་ནང་ལ་ལྟ་བ། སྤྱི་ཚོགས། ཆབ་སྲིད། སྒྱུ་རྩལ་སོགས་བརྗོད་གཞི་སྣ་མང་གི་ཐོག་ལ་བགྲོ་གླེང་དང་། ད་ག་ནང་བཞིན་སྙན་ངག་གྱེར་འདོན་དང་རོལ་དབྱངས་འདུ་འཛོམས། རི་མོའི་སྒྱུ་རྩལ་ལ་སོགས་གཟིགས་འབུལ་ཞུས་ཡོད་པ་རེད། ཉེ་ལམ་སྤྱི་ཟླ་11་པའི་ཚེས་པ་29་དང་30འི་ཉིན་ཧིན་རྡུའི་བླ་ཆེན་ཤྲི་ནཱ་ར་ཡ་ན་གུ་རུ་ཐེབས་རྩ་དང་ཨི་ཊ་ལིའི་ཡེ་ཤུའི་བསྟི་གནས་ཀྱི་ཆོས་ལུགས་བགྲོ་གླེང་ལྷན་ཁང་ཐུན་མོང་གི་གོ་སྒྲིག་འོག་ཡེ་ཤུའི་བསྟི་གནས་ཨི་ཊ་ལིའི་ཝེ་ཊི་ཀན་དུ་ཆོས་ལུགས་འདྲ་མིན་གྱི་བླ་ཆེན་རྣམ་པ་དང་དཔོན་རིགས་ཁག་ད་ག་ནང་བཞིན་རྒྱ་གར་གྱི་མཁས་དབང་ཁག་ལྷན་འཛོམས་ཀྱིས་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་པ་རེད། ལྷན་ཚོགས་འདིའི་ཐོག་ལ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་ནང་པའི་སྐུ་ཚབ་ཏུ་ཇི་ལྟར་གདན་ཞུ་གནང་བ་ལྟར་ཆེད་ཕེབས་ཀྱིས་ཆོས་ལུགས་ཕན་ཚུན་མཐུན་སྒྲིལ་གྱི་གལ་གནད་སྐོར་དང་འབྲེལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ལུགས་མཐུན་སྒྲིལ་གྱི་མཛད་འགན་སྐོར་ལ་ངོ་སྤྲོད་གནང་བ་དང་སྦྲགས། ཆོས་ལུགས་ཀྱི་ནུས་པ་མཉམ་སྤུངས་ཀྱིས་ད་ལྟའི་འཛམ་གླིང་ནང་གི་དཀའ་རྙོག་ཁག་སེལ་ཐབས། ལྷག་པར་དུ་མ་འོངས་པར་ཆོས་ལུགས་མཐུན་སྒྲིལ་དམ་ཟབ་ཀྱི་སྒོ་ནས་འཛམ་གླིང་ཞི་བདེ་ཡོང་ཐབས། གཞོན་སྐྱེས་མི་རབས་གསར་པ་ཚོས་འཛམ་གླིང་ལ་ལེགས་སྐྱེས་འབུལ་ཐུབ་པར་བཟང་པོའི་ལམ་སྟོན་གནང་རྒྱུ་ནི་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་འདུག། སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་རིན་པོ་ཆེ་མཆོག་གིས་སྐབས་དེར་ཡེ་ཤུའི་བླ་ཆེན་པོབ་མཆོག་དང་དངོས་སུ་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ཅིག་འབུལ་ལམ་ཞུས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཁ་སང་དང་དེ་རིང་བཅས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་རྡ་རམ་ས་ལར་རྒྱ་གར་དང་བོད་པའི་ཤེས་ཡོན་ཆེད་མཁས་པ་ཁག་ཅིག་ལྷན་ཞུགས་ཐོག་ལ་བཙན་བྱོལ་བོད་མིའི་སློབ་གྲྭའི་ཤེས་ཡོན་ཡར་རྒྱས་གཏོང་ཐབས་ཀྱི་ཆེད་དོན་བགྲོ་གླེང་ཚོགས་ཡོད་པ་རེད། ཆེད་དོན་བགྲོ་གླེང་འདིའི་དབུ་འབྱེད་མཛད་སྒོར་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། རྒྱ་གར་དང་བོད་པའི་ཤེས་ཡོན་ཆེད་མཁས་པ་རྣམ་པ་དང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་ངེས་སྟོན་པ་ངག་དབང་ལྷ་མོ་ལགས། ད་ག་ནང་བཞིན་ཤེས་རིག་ལས་ཁུངས་ཀྱི་ཚན་པ་ཁག་གི་འགན་འཛིན་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། ཆེད་དོན་བགྲོ་གླེང་འདིའི་དབུ་འབྱེད་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་དེང་གི་ཆར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་ཏུ་སློབ་མ་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་ཡོད་ལ། སློབ་གྲྭའི་ནང་ལ་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་གྲངས་འབོར་མང་དུ་འགྲོ་བཞིན་པར་ཐུགས་འཚབ་གནང་ཡོད་པ་རེད། བགྲོ་གླེང་དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་སྐྱབས་རྗེ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དགེ་བའི་བཤེས་གཉེན་གྱི་ཡོན་ཏན་དང་འབྲེལ། དགེ་རྒན་རྣམ་པས་སློབ་མའི་རྒྱུད་ལ་ཤེས་ཡོན་གྱི་སྤྲོ་སྣང་སྤེལ་དགོས་ལ། སློབ་མའི་ཁམས་དང་མོས་པ་གཞིར་བཟུང་སློབ་སྟོན་གནང་ཐབས་ལ་འབད་འབུངས་དགོས་པའི་ལམ་སྟོན་གནང་འདུག། ད་ག་ནང་བཞིན་ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས་ཀྱིས་ཕེབས་བསུའི་གསུང་བཤད་སྐབས་སུ་བོད་མིའི་སྒྲིག་འཛུགས་ངོས་ནས་བོད་ཕྲུག་རྣམས་ཀྱི་ཤེས་ཡོན་གཙིགས་ཆེར་འཛིན་ཏེ་ལོ་འཁོར་སྔོན་རྩིས་ཀྱི་བརྒྱ་ཆ་30་ཙམ་ཤེས་ཡོན་རང་གི་ཐོག་ལ་འགྲོ་གྲོན་གཏོང་བཞིན་པ་གསལ་སྟོན་གནང་ཡོད་པ་རེད། ཉིན་གྲངས་གཉིས་ཀྱི་ཆེད་དོན་བགྲོ་གླེང་འདིའི་ཐོག་ལ་ཤེས་ཡོན་ལྷན་ཚོགས་སྐབས་བཞི་པའི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་དང་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཟུར་པ་ཀརྨ་ཆུང་བདག་ལགས། རྡ་ས་བོད་ཕྲུག་ཁྱིམ་སྡེའི་ཤེས་ཡོན་འགན་འཛིན་ཟུར་པ་བསྟན་འཛིན་མཚན་ལེགས་ལགས། རྒྱ་གར་རྒྱལ་ཡོངས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཚོགས་ཀྱི་འགན་འཛིན་ཟུར་པ་སྐུ་ཞབས་ཀྲིཤ་ན་ཀུ་མར་ལགས། Centre for Learning་ཞེས་པའི་བསྟི་གནས་ཁང་གི་དགེ་རྒན་ལྕམ་སྐུ་ཀ་མ་ལ་མ་ཀུན་ཌ་ལགས། ལྡི་ལི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་གཙུག་ལག་སློབ་དཔོན་ལ་ཏི་ཀ་གུབ་ཏ་ལགས། iTech School་ཞེས་པའི་སློབ་གྲྭའི་འགན་འཛིན་ནེ་ཧ་ཝེ་དི་ཡ་ལགས། CETE་ཚོགས་པའི་ཚོགས་གཙོ་ ཟུར་པདྨ་ས་རང་ག་པ་ནི་ལགས་བཅས་ལས་གྲུབ་པའི་རྒྱ་གར་དང་བོད་པའི་ཤེས་ཡོན་ཐོག་ཆེད་མཁས་པ་བརྒྱད་ལྷན་ཞུགས་ཐོག་ལ་དགེ་རྒན་གྱི་སློབ་ཁྲིད་དང་སློབ་གྲྭའི་འགན་འཛིན་རྣམ་པའི་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་། སློབ་མའི་གཞི་རིམ་གྱི་འབྲི་ཀློག་དང་གྲངས་རྩིས་ཡར་རྒྱས་གཏོང་ཕྱོགས། དེང་གི་ཆར་ལ་བཙན་བྱོལ་བོད་མིའི་སློབ་ཕྲུག་གི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པ་དང་བསྟུན་བྱས། སློབ་གྲྭའི་ནང་དུ་སྤུས་ཚད་ལྡན་པའི་ཐོག་ནས་ཤེས་ཡོན་མཁོ་སྤྲོད་གནང་ཕྱོགས་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་སྒྱུ་རྩལ་གོང་མཐོར་གཏོང་ཐབས། ད་ག་ནང་བཞིན་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་གི་སློབ་ཁྲིད་གཙོ་བོར་བྱས་པའི་སློབ་ཁྲིད་ཐབས་ལམ་སྤྱིའི་ཐོག་ལ་དཀའ་ངལ་ཇི་ཡོད་སེལ་ཐབས་བཅས་གྲོས་གཞི་གཙོ་བོ་ལྔའི་ཐོག་ལ་བགྲོ་གླེང་གནང་ཡོད་པ་རེད། ཡང་གཟའ་འཁོར་འདིའི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་ཟུར་པ་སྐྱེས་མདའ་ནོར་བུ་དོན་ལྡན་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་ཟུར་པ་སྐྱེས་མདའ་ནོར་བུ་དོན་ལྡན་ལགས་སྐུ་ཚེ་མ་ཟིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱབ་ཏུ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཀྱི་ཐོག་ནས་དམ་པ་ཁོང་གི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ཉིན་རྒྱབ་ནས་ལས་མཚམས་བཞག་ཡོད་པ་རེད། ཚེ་འདས་སྐྱེས་མདའ་ནོར་བུ་དོན་ལྡན་ལགས་ཕྱི་ལོ་1986་ལོ་ནས་2014་ལོའི་བར་ལས་གནས་འདྲ་མིན་གྱི་ཐོག་ལ་སྲི་ཞུའི་ཞབས་འདེགས་བསྒྲུབས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱི་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་དང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་རྣམ་གཉིས་ནས་ཉེ་ཆར་སྤྱི་ཟླ་11་པའི་ཚེས་པ་26་ནས་སྤྱི་ཟླ་12་པའི་ཚེས་པ་3་བར་བདེ་སྐྱིད་གླིང་གཞིས་ཆགས་དང་ཀླེ་མེན་ཊའུན་དོན་གྲུབ་གླིང་། ཚེ་རིང་དོན་ལྡན་གླིང་། རཱཇ་པུར། མན་ཌུ་ཝ་ལ་གླིང་ཚང་། མ་སུ་རི། ནའི་ནི་ཏཱལ་བཅས་སུ་འཚམས་གཟིགས་གནང་ཡོད་པ་དང་། འཚམས་གཟིགས་སྐབས་སུ་ལྡེ་ར་ལྡུན་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས་ལྷན་བཅར་ཞུས་ཡོད་པ་རེད། དེ་ཡང་སྤྱི་འཐུས་རྣམ་གཉིས་ནས་ཐོག་མར་དཔལ་འབྲི་གུང་བཀའ་བརྒྱུད་བྱང་ཆུབ་གླིང་དགོན་པར་མཆོད་མཇལ་དང་། མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་དང་སྲོང་བཙན་དཔེ་མཛོད་ཁང་། མ་སུ་རི་བོད་ཁྱིམ་ཁྱབ་ཁོངས་བདེ་སྐྱིད་གླིང་སློབ་གྲྭ། བདེ་སྐྱིད་གླིང་ས་གནས་འཐུས་ཚོགས་ལས་ཁུངས། ས་གནས་སྨན་རྩིས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་སུ་གཟིགས་སྐོར་དུ་ཕེབས་རྗེས། བདེ་སྐྱིད་གླིང་དང་དགེ་འཕེལ་གླིང་གི་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བོད་མིའི་སྒྲིག་འཛུགས་ཀྱི་བོད་དོན་བདེན་མཐའ་གསལ་ཐབས་ཀྱི་ཆབ་སྲིད་ལངས་ཕྱོགས། བོད་དང་རྒྱལ་སྤྱིའི་གནས་བབ་སྐོར་ལ་གསུང་བཤད་བཅས་གནང་ཡོད་པ་རེད། ད་ནང་བཞིན་སྤྱི་འཐུས་རྣམ་གཉིས་ནས་མ་སུ་རི་སམ་བྷོ་ཊ་གཏན་སློབ་དང་མ་སུ་རི་བོད་ཁྱིམ་གཉིས་སུ་གཟིགས་སྐོར་དང་འབྲེལ། སློབ་གྲྭའི་དགེ་སློབ་རྣམས་ལ་སློབ་གསོ་དང་ཤེས་ཡོན་གྱི་གལ་གནད་སྐོར་ལ་གསུང་བཤད་གནང་སྟེ། མ་སུ་རིར་གནས་སྡོད་ཁ་ཐོར་མི་མང་རྣམས་དང་ཐུག་འཕྲད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་བརྩེ་ཆེན་བསྟན་པའི་དགའ་ཚལ་བཤད་སྒྲུབ་ཆོས་འཁོར་གླིང་དུ་མཆོད་མཇལ་དང་། རཱཇ་པུར་བུད་མེད་མཉམ་ལས། རཱཇ་པུར་མི་མང་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད། རཱཇ་པུར་བོད་ཁྱིམ་སློབ་གྲྭར་གཟིགས་སྐོར་དུ་ཕེབས་ཏེ་ཚེ་རིང་དོན་ལྡན་གླིང་གཞིས་ཆགས་སུ་འཚམས་གཟིགས་བཅས་གནང་འདུག། ད་ནང་བཞིན་སྤྱི་འཐུས་རྣམ་གཉིས་ནས་ནའི་ནི་ཏཱལ་དུ་གནས་སྡོད་བོད་མི་མང་ཚོགས་དང་ཐུག་འཕྲད་གནང་སྟེ། ས་གནས་བོད་མིའི་ཁྲོམ་སར་གཟིགས་ཞིབ་གནང་ཡོད་པ་རེད། ཕྱོགས་མཚུངས་དོན་ལྡན་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་དཔལ་ལྡན་བཀྲ་ཤིས་འཁྱིལ་དགོན་པ་དང་། སྔ་འགྱུར་རྙིང་མའི་གདན་ས་ཆེན་པོ་འོག་མིན་ཨུ་རྒྱན་སྨིན་གྲོལ་གླིང་། དཔལ་བདེ་ཆེན་ཆོས་འཁོར་གླིང་བཅས་སུ་མཆོད་མཇལ་ལ་ཕེབས་ཏེ། དོན་གྲུབ་གླིང་གཞིས་ཆགས་དང་རབ་བརྟན་གླིང་བོད་མི་མང་ཚོགས་ལ་གསུང་བཤད། གླིང་ཚང་གཞིས་ཆགས་སུ་གཟིགས་སྐོར་དང་དགོན་སྡེ་ཁག་ལ་མཆོད་མཇལ། ས་གནས་མང་ཚོགས་ལ་ཐུག་འཕྲད་བཅས་གནང་ཡོད་པ་རེད། མཐར་སྤྱི་འཐུས་རྣམ་གཉིས་ནས་ལྡེ་ར་ལྡུན་ས་གནས་ཀྱི་ལས་སྣེ་རྣམ་པ་དང་བཞུགས་མོལ་ཚོགས་འདུ་སྐོང་ཚོགས་གནང་བ་དང་འབྲེལ། ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་རེ་ཞིག་ལེགས་གྲུབ་བྱུང་ཡོད་པ་རེད། ཡང་རྒྱ་གར་དབུས་ཁུལ་མན་སྤར་ཕན་བདེ་གླིང་བོད་མིའི་གཞིས་ཆགས་སུ་བོད་མིའི་ཁྱིམ་ཚང་54་ལ་བོད་མིའི་སྒྲིག་འཛུགས་ཀྱི་རུབ་སྡོད་གཞིས་སྒར་བསྐྱར་གསོའི་གཙོ་གནད་ལས་གཞིའི་ཁོངས་སུ་སྡོད་ཁང་གསར་པ་རྒྱག་ས་ས་ཆ་བགོ་འགྲེམས་གནང་འདུག། དེ་ཡང་ཟླ་བ་སྔ་མའི་ཕྱི་ཚེས་28་ནས་ཉིན་གྲངས་གསུམ་གྱི་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་རུབ་སྡོད་གཞིས་སྒར་བསྐྱར་གསོ་གཙོ་གནད་ལས་གཞིའི་འབྲེལ་ཡོད་ལས་བྱེད་དང་མན་སྤར་ས་གནས་འགོ་འཛིན་བཅས་ཀྱིས་ཐོ་འགོད་བྱེད་མཁན་ཁྱིམ་ཚང་ཁག་གི་ཡིག་ཆར་ཞིབ་འཇུག་དང་ལས་གཞི་ལག་བསྟར་གནང་ཡུལ་ས་ཆར་གཟིགས་ཞིབ་གནང་ཡོད་པ་རེད། རུབ་སྡོད་གཞིས་སྒར་བསྐྱར་གསོ་གཙོ་གནད་ལས་གཞིའི་ཁོངས་སུ་མན་སྤར་ཕན་བདེ་གླིང་གཞིས་ཆགས་སུ་ཐོག་མའི་ཆར་ལ་ཐོ་འགོད་བྱེད་མཁན་གཞིས་ཁང་མེད་པའི་བོད་མི་བྱེས་འབྱོར་བ་དང་། ད་བར་ཁ་ཐོར་དུ་གནས་པའི་བོད་མི་ཁྱོན་བསྡོམས་ཁྱིམ་ཚང་63་བྱུང་ཡོད་པ་དང་། དེ་དག་ལས་ཁྱིམ་ཚང་གསུམ་གྱིས་ཕྱིར་འཐེན་དང་ཁྱིམ་ཚང་དྲུག་ས་ཆ་བགོ་འགྲེམས་གནང་སར་ཕེབས་མེད་པ་རེད་འདུག། ས་ཆ་བགོ་འགྲེམས་གནང་ཡུལ་དུ་གང་མྱུར་སྡོད་ཁང་གསར་རྒྱག་གི་ལས་གཞི་དབུ་འཛུགས་གནང་རྒྱུ་ཡིན་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།